ལྷན་རྒྱས་ཚོ་ཚང་མ་བདེ་མོ། ད་ལྟ་གི་དེ་རིང་འདི་ནས་མ་ར་ཡང་དངོས་བྱུང་གི་མཚར་གཏམ་ཟིག་ག་ཐུང་ཐུང་ཟིག་ངི་ཁྱེད་ཆ་ག་བཤད་དང་། དེ་ནས་ད་སྔོན་ཆད་ཟིག་ག་ཨ་ཁུ་ཟིག་ག་ཚེ་མཚམས་པ་ཟིག་ཡོད་ནི་རེད་ཟེར། ཨ་ཁུ་ཚེ་མཚམས་པ་སང་དུ་བ་མཚམས་མེད་བཞུགས་ས་བ་ཡིན་ཙིག་གི། ད་ཧ་ལས་པའི་ཐག་རིང་གི་མི་མེད་ལུང་སྟོང་གི་ད་དེ་མོའི་རྫ་མགོ་མཐོན་པོ་ཟིག་ན། ད་རྫ་དེའི་རྩེ་མོ་ཆ་ཚང་བོ་དུ་ད་བྲག་ད་ནགས་ཚལ་གི་གང་ད་ཡོད་སའི། ད་དེ་མོ་ཟིག་གི་བྲག་ཟིག་གི་ད་ཧ་ར་བྲག་ཁུང་ཆུང་ཆུང་བཟོ་ནོ་དེའི་བར་རེ། ད་ཁོང་རིག་གི་ཅིག་བཟོ་བཅོས་ཅིག་ག་དེ་བརྒྱབ་ནི་ད་ལྟ་གི་མཚམས་ཁང་འདྲ་འདྲ་ཟིག་ཡིན་ནི་ད། ད་ལྟ་ནི་ཁོང་རིག་ཕྱིན་དེ་ནས་སྒོམ་སྒྲུབ་ཉམས་ལེན་ཡིན་ནི་བཞུགས་ནི་བསྡད་ནི་རེད། དེ་ནས་ད་དེའི་བར་སྐབས་ཟིག་གི་དེའི་ཨ་ཁུ་དེ་ད་ལྟ་མཚམས་མེད་བཞུགས་གོ་ས་བོ་དེའི་རྩིབ་ན་ཡང་ད་དེ་མོའི་བྲག་ཁུང་ཟིག་ག་ཡང་ཆུང་ཆུང་ཟིག་ཡོད་གི། ད་དེའི་བྲག་ཁུང་དེའི་ནང་ང་ད་ཕོ་རོག་བཟའ་བ་གཉིས་གི་ཚང་བཞག་ཐལ་ཟེར་གི་ཟེར། ད་དེ་ཕོ་རོག་བཟའ་བ་དེ་གཉིས་ཀྱིས་གང་ས་གང་ནས་ད་ཅིག་སྡོང་བོའི་ཡལ་ག་འདྲ་འདྲ། ད་ལྟ་གི་ཅིག་རྩྭ་སྐམ་པོ་འདྲ་འདྲ་དེ་མོ་ཆ་ག་སྐྱེ་ཁྱེར་འོང་ནི་ད། ད་ལྟ་གི་དེ་ཚང་དུ་ཡར་ར་ཡར་ར་ཡར་རྒྱས་དང་ཇེ་ཆེ་ཇེ་ཆེ་ཡིན་ནི། ད་ལྟ་གི་ཅིག་གཉིས་ཀྱིས་ཧ་ར་ཅིག་ར་འདྲ་འདྲ་ཟིག་ཅིག་དེ་མོ་ཅིག་ལོང་ད་ཀུན་པོ་ཁོག་ལྕགས་གི་ད་དེ་མོའི་ཚང་ཟིག་ག་ཆེ་ཟིག་ནང་བཞག་ཁྱེར་འོང་ཐལ་ཟེར་གི་ཟེར། དེ་ནས་ད་ལོ་ཚིགས་ཟིག་ག་ད་ཕོ་རོག་དེ་གཉིས་ཀྱིས་དེའི་ནང་ད་གི་ད་ཕྲུ་གུ་བཞག་ཐལ། ད་སྒོ་ང་བཞག་འདུག་གི་ད། དེ་ནས་ད་མཚམས་ཟིག་ག་དེའི་སྒོ་ང་དེ་ཚོ་ཁ་གད་དུ་ནི་ད། ད་བྱ་ཕྲུག་དེ་ཚོའི་མངལ་རྒྱུ་དེ་ཚོ་ད་དེ་ཚང་གི་ཁ་ནས་ཅིག་ཧེ་རེ་ཡ་ར་རིག་གི་འདུག་ནི། དེ་མོ་ཟིག་གི་ཆེ་ཆུང་ཟིག་ག་ཐོན་ནོ་ནི་ཚད་ཟིག་ག་ད་ཉིན་ཚིག་ཟིག་ག་ད་ཕོ་རོག་དེ་གཉིས་ཀྱིས་ཙག་སྐད་ཙག་ཞིག་རྒྱག་གི། ད་ཞིག་རྒྱག་གི། དེའི་ཚང་ངེ་སྐོར་ར་ཡིན་ནི་ད་བཀྱག་ནི་ད་ཁོ་ཡོད་ས་བོ་དེའི་བྲག་ཁུང་གི་དེའི་ཁ་རིག་ཁ་འཕུར་ཡོང་ནི་དེ་རིག་དེ་ནས་བཀྱག་ད་དེའི་ནགས་སང་རིག་རིག་ག་ཡར་ར་འཕུར་མར་ར་འཕུར། དེ་ཡིན་ནི་ད་ཧ་ཀམ་མི་ཉན་གི་ཟེར་གི་ཟེར། དེ་གི་ད་ཨ་ཁུ་ཚེ་མཚམས་པ་བོ་དེ་སེམས་མེད། དེ་རིང་འདི་གཉིས་ཀ་ཆི་ཟིག་མ་ཉན་ནི་ན་ཙག་སྐད་ཙག་ཞིག་རྒྱག་གི། འདི་གཉིས་ཞིག་རྒྱག་གི་ཞིག་རྒྱག་གི་ཅིག་འདུག་ད་མེད་གི་བསམ། དེ་ནས་ཁོས་མ་ར་སྒོ་བུད་ནི་ད་ཞིག་བལྟས་ནི་ཡིན་ད། ད་དེ་དུས་དུག་སྦྲུལ་ནག་པོ་ཟིག་ཧ་ལས་པའི་རིང་ང་གི་རོམ་པོ་གི་དེ་མོ་ཟིག་ད་དེ་བྲག་གི་གསང་ཟིག་གི་ཡར་ར་ནུད་ནི་ད། ད་ད་ལྟ་གི་ཕོ་རོག་དེ་གཉིས་ཀྱིས་ཚང་བཞག་གོ་ས་བོ་དེ་ཚང་གི་ཁ་འགོས་ནི་ད། ད་བྱ་ཕྲུག་དེ་ཆ་ཚང་ཟོས་ནི་ད། དེ་བཞག་གོ་གི་ཟེར་གི་ཟེར། དེ་ནས་ད་དེ་ཕོ་རོག་དེ་གཉིས་ཀྱིས་ཆེ་འདི་ནས་དེ་གི་ད་སྐད་བརྒྱབ་ནི་བཀྱག་ནི་ད་ར་གི་སྐོར་ར་ཡིན་ནི་དེ་ཡག་གི། ད་དེ་ད་ཅི་ག་ཐབས་ཤེས་ཅི་ག་མེད་གི། དེ་ད་ཁོས་ནི་ཁོས་ཅང་དེ་དུག་སྦྲུལ་རེ་ཅང་ཧ་གི་སོང་ནི་ད་ཅི་ཧ་གི་གནོན་འདྲ་བོ་ཡེད་རྒྱུ་དེ་ཧོ་ད་མི་ཧོ་གི། ད་ད་ཆོག་ག་ཆོག་ནི་མ་རེད། དེ་ད་ད་གི་ཆི་དེ་ནང་བལྟས་ནི་འདུག་རྒྱུ་རེད། དེ་མོ་ཟིག་གི་ད་དེ་དུག་སྦྲུལ་དེ་ཆ་ཚང་བོ་ཟོས་ནི་ད་ད་ད་གི་མ་ར་བབ་ནི་ཡང་གང་ཟིག་ག་བྲག་གསང་ཟིག་ག་ད་འཛུལ་ནི་བུད་ཐལ་ཟེར་གི་ཟེར། དེ་ནས་ད་དེ་ཕོ་རོག་དག་བཟའ་བ་དེ་གཉིས་ཀྱིས་ཅིག་ཧ་གི་གི་སོ་ཡིན་ན་སེམས་སྡུག་ཟིག་ཞིག་ཡིད་དང་ད་ཧ་གི་ད་ཉི་མ་ཆ་ཙིག་གི་ད་དེའི་བྲག་གི་གསང་རིག་སང་ད་དེའི་ནགས་སང་སོ་རིག་རིག་ནས་ད་ཡར་ར་མར་ར་འཕུར་ནི་ད་ཆེ་འདི་ནས་ཙག་སྐད་བརྒྱབ་ནི་ད་ད་གི་སོ་ཧ་ར་བལྟས་ན་ད་བཟའ་བ་གཉིས་ཀ་ཧ་གི་སེམས་མི་སྐྱིད་དེ་ནི་སེམས་སྡུག་ཡིན་ནི་བསྡད་དོ་ནོ་གི་སོ་ཚོར་བ་འདྲ་འདྲ་ཧ་གི་ཅིག་བཞིན་སྐྱག་གི་ད་དེ་ཡིན་ནི་ད་བསྡད་ཐལ་ཟེར་གི་ཟེར། དེ་ནས་ད་ལྟ་གི་ཡང་བར་སྐབས་ཟིག་གི་ཧ་ར་ཅིག་ག་ཟིག་འཇམ་སོང་ནི་རེད། དེ་ཡི་ད་ད་ལྟ་གི་མུ་མཐུད་དུ་ཡང་གཉིས་ཀའི་ནང་ད་ཚང་བཞག་ནི་ཡར་ར་དེ་ཚང་ཡར་རྒྱས་བཏང་ནི་ད་ད་དེའི་ཕོ་རོག་བཟའ་བ་དེ་གཉིས་ཀ་ཡང་ད་དེ་ཚང་དེའི་ནང་མུ་མཐུད་དུ་འདུག་གི་ཟེར་གི་ཟེར། དེའི་ཕྱིར་ལོ་ཅན་པོ་ཡང་ད་ན་ནིང་གི་ལོ་ཚིགས་ཏག་ཏག་ཐད་དེ་ཐོན་དུས་ཡང་ད་དེའི་ཕོ་རོག་དེ་གཉིས་ཀས་ད་ནང་ང་བྱ་ཚང་བཞག་ད་བྱ་སྒོང་ད་དེ་སོ་ཚང་མ་ཁ་གད། ད་ཡང་དེ་གི་ནང་གི་བྱ་ཕྲུག་དེ་སོ་དེ་ཚང་གི་ནང་ནས་ཡར་ར་ཅིག་མགོ་སོ་ཅིག་ཡར་ར་ཡར་ར་འགྱོག་ཐུབ་ནས་མངལ་རྒྱུ་སོ་ད་ཅིག་གཤོག་པའི་སྣེ་དེ་སོ་ཅིག་ཡར་ར་རིག་གི་འདུག་ནས་ཚད་ཆེ་ཆུང་དེ་མོ་ཟིག་ག་ཐོན་ནོ་ནས་ཚད་ཉིན་ཚིགས་ཟིག་ག་ཡང་ཕོ་རོག་དེ་གཉིས་ཀས་ད་ན་ནིང་གི་ལྟ་ཡིན་ནི་ཙག་སྐད་བརྒྱབ་ནི་ད་ནང་ནས་ཆེ་འདི་ནས་ད་བཀྱག་ནི་ཡར་འཕུར་མར་འཕུར་ཡིན་ནི་ཧ་གི་མི་ཉན་གི། ད་ད་དུས། ད་ཨ་ཁུ་ཚེ་མཚམས་པ་བོ་ད་ཁོའི་སེམས་ཟིག་ག་ཨོ་ད་ཡང་མ་འགྲིག་ཟིག་ད་འདི་གཉིས་ཀྱི་ཧ་གི་བྱ་ཕྲུག་ཆ་ག་ཆེ་ནི་ཡར་ཟིག་ག་ཧ་གི་ལོག་ད་བོ་ད་ད་ད་ཡང་དེའི་ན་ནིང་གི་དུག་སྦྲུལ་དེ་ཟོས་སོང་ནི་ཡིན་བསམ། ད་ཁོའི་སྒོ་བུད་ནི་ད་ཧ་ར་ཞིག་བལྟས་དུས་ན། ད་ཨ་བདེ་འདི་ནས་ད་ན་ནིང་གི་ད་ཨ་ནེ་ངོ་ནས་དེའི་དུག་སྦྲུལ་དེ་རེད། ད་དེ་མོ་གི་དུག་སྦྲུལ་ནག་པོ་ཆེ་ཟིག་ཡང་དེའི་ཕོ་རོག་གཉིས་ཀྱི་ཚང་གི་ནང་ཡར་ར་ནུད་ནི་ད་ད་བྱ་ཕྲུག་དེ་ཆ་ཚང་ཡང་ཟོས་སོང་བ་གི་ཟེར་གི་ཟེར། དེ་ནས་ཡང་ད་དེ་ཕོ་རོག་བཟའ་བ་དེ་གཉིས་ཀྱིས་ད་ཙག་སྐད་བརྒྱབ་ནི་འཕུར་ནི་བཀྱག་ནི་དེ་རིགས་ནི་ད་ཅིག་གང་ཟིག་ག་ཧ་གི་ནམ་ཚ་མི་འགྱོ་ལ་ཟིག་ཡིན་ཐལ་ཟེར་གི་ཟེར། དེ་ཡིན་ནི་ད་ད་ལྟ་གི་དེའི་ལོ་དེ་ཡང་འཇའ་སོང་ནི་རེད། དེའི་ཕྱིར་ལོ་ལོ་གསུམ་པ་མོ་ཅན་པོ་ད་ན་ནིང་གི་ནམ་ཚ་འདྲ་བོའི་ཚད་དེ་ཐོན་དུས་ན། ད་ཡང་ད་དེ་ཕོ་རོག་དེ་གཉིས་ཀས་ད་དེ་ཚང་འདི་དུ་སོ་ཡར་རྒྱས་བཏང་། དེ་ནང་སོ་ཅིག་ཡར་ཧ་གི་ཆེ་ག་འདྲ་འདྲ་ཅིག་ད་ཧ་གི་ར་སོ་ཡར་ཅིག་མཐོ་ག་འདྲ་འདྲ་ཅིག་གང་ས་གང་ནས་ཅིག་རེ་སྐྱེས་ཡོང་ནི་ནང་རིག་ནང་བཞག་བཞག་ནི་ད་ས་མཚམས་ཟིག་གི་ནི་ཡང་ནང་བྱ་སྒོང་བཞག་ཐལ་ཟེར་གི་ཟེར། ད་ལྟ་གི་ཁོས་ད་ཡང་འདི་གཉིས་ཀྱི་བྱ་སྒོང་དེ་ཟ་འགྱོ་རྒྱུ་རེད། ད་ཆི་ཟིག་ཡིན་ནི་ག་བསམ། ད་ཁོ་ཅང་ཐབས་ཤེས་ནི་མེད་གི། ད་ལྟ་གི་ཁོས་དེ་ཡིན་ནི་ད་ནས་འདི་ནང་བྱ་སྒོང་བཞག་ཚར་ནི་ད་དེ་མི་ཟིག་གི་ད་ཕོ་རོག་ཁུ་རུ་ཟིག་གང་ཟིག་ག་བུད་སོང་ནི་གི་ཡོང་རྒྱུ་མེད་གི་ཟེར་གི་ཟེར། ད་ཧ་ར་དུས་ཚོད་དེ་ད་དེ་གཉིས་ཀྱི་ནང་གི་ད་ཕོ་རོག་གི་དེའི་མ་འོ་ཨེ་ན་བསམ་ཁྱད་ཙི་རེ་མང་གི། ད་དུ་བྱ་སྒོང་ཆ་ག་བང་ནི་ད་ནང་འདུག་ཚིག་ཡིན་ནི། ད་དུ་གི་ཉིན་དཀར་སོ་ཅིག་སྒོ་སོ་སོང་ཟ་རྒྱུ་རེད། ད་ཅིག་རེ་ཟོས་དུ་གི་ཅང་ཆེ་ཟི་མི་འགོར་རེ་སི་ར་ཐོང་ནི་ད་ཡང་བྱ་སྒོང་ཆ་བང་ནི་འདུག་གི་མི་ཕོ་རོག་ཞིག་གོ་ཧི་གི་རྩ་ནས་རིག་རྒྱུ་མེད་གི་ཟེར་གི་ཟེར། ད་ལྟ་གི་ཁུ་དུ་གང་ཟིག་ག་བུད་སོང་བ་བསམ་ད། ཧ་གི་ཡོང་རྒྱུ་མེད་གི། ཉི་མ་གཅིག་འགོར་གཉིས་འགོར་ཧ་གི་ཡོང་རྒྱུ་མེད་གི། ས་ནམ་ཟིག་གི་ཀྱ་ཉི་མ་10་ཁ་འགོར་ད་ད་ཡོང་རྒྱུ་མེད་གི། དེ་གི་ད་ཁོའི་སེམས་ཟིག་ག་ཨོ་ད་མ་བཟང་ད་ཧ་གི་འདི་ར་ཅིག་ཡིད་དང་ད། ད་འདི་གང་ཟིག་ག་སོང་ནི་ད། ད་ཡང་ཅིག་གི་བསད་བཏང་ནི་ན་ཆི་ཟིག་ཡིན་ན་ད་སི་ར་ཚང་ཧ་གི་ཡོང་རྒྱུ་མ་ཡོད་ད། ད་འདི་མ་མོ་དུ་ཆེ་བོ་ཁེ་རེ་ལུས་སོང་ནི་རེད་སྙིང་རྗེ་བསམ། ད་ལྟ་གི་སྲོག་ཆགས་ཟེར་རྒྱུ་བོ་དེའི་ལུས་དབང་དུ་ད་འདི་མི་ཟིག་ཡིན་དགོས་རྒྱུ་རེད་བསམ། ད་ཁོང་གི་དེ་རིགས་ཡིན་ན་ད་ཅིག་ད་མ་ནི་རེད་ད་འདི་ཡིན་ན། ད་ནི་ད། ད་སྟོབས་ཤེས་ཉི་མ་ཆ་ཙིག་འགོར་ནི་ད་ད་ཁྱོང་གི་ལྷ་ན་ཉི་མ་20་འདྲ་ཟིག་འགོར་རོ། དེ་མི་ཟིག་གི་འཕྲོ་ནས་ད་ཉིན་ཚིག་དེའི་ཕོ་རོག་ཞིག་གོ་ད་ཐོན་འདུག་གི་ཟེར་གི་ཟེར། ད་ཕོ་རོག་དེའི་རོགས་ཁ་ན་བྱིའུ་དུ་སྐྱ་རི་ཡ་ཟིག་ག་ཆུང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 ་ཟིག་ཁྱེར་འདུག་གི་ཟེར་གི་ཟེར། དེ་ནས། ཁོས་དུ་མཚར་རོ་བསམ། ད་འདི་ཉི་མ་20་ཡར་མར་ཟ་འགོར་ཐ་ད། ད་ད་གང་ཟིག་གི་ཐོན་འཇོག་ད་རོགས་ཁ་ན་ནི་དེ་མོ་བྱིའུ་དུ་སྐྱ་རི་ཡ་ཟ་ཡོད་གི་བསམ། དེ་ནས་ཆ་གི་གསུམ་པོ་དེ་ཚང་གི་ནང་ནས་བསྡད་དུ་ནི་ད། ད་ད་གི་ཕོ་རོག་གཉིས་ཀྱིས་ཅིག་རི་ཁ་འདྲ་འདྲ་ཟིག་ཡིན་ནི་ད། ད་ཅིག་བྱ་སྒོང་ཆ་ག་བང་ནི་ད། ད་གི་ད་ཅིག་སྒོ་སོ་རིག་གི་ཕོ་རོག་གཉིས་ཀ་འཕུར་ནི་སོང་ནི་ད་ཅིག་ཟ་མ་འདྲ་འདྲ་དེ་མོ་རེ་ཅིག་རྩ་ནས་འདྲ་དེ་མོ་སོང་ཚིག་གི་ཤུལ་ནས་དེའི་བྱིའུ་དུ་སྐྱ་སྒོང་བ་བོ་དེའི། ད་ཅིག་ཕོ་རོག་གི་ཕྲུ་གུ་ཆ་ག་བདག་འདྲ་ཟིག་ནི་འདུག་ཁ་ཡིན་ནི་ད། དེ་མོ་གི་ཧ་གི་ཅིག་སྙིང་རྗེ་ཟིག་གི་བདེ་མོ་ཟིག་རེད་ཟེར་གི་ཟེར། དེ་ནས་ད་དུ་ཕྱིན་ཆད་ཟིག་མ་འགོར་ཐ་ད་དེའི་བྱ་སྒོང་དུ་སོ་ཁ་སྐད་དུ་ནི་ད་དུ་ཡིས། ད་དུ་གི་རིམ་གྱིས་དེའི་བྱ་ཕྲུག་དུ་སོ་ཡ་ར་ཅིག་ཡེ་ཟིག་ཆེ་ནི་ཡང་། ད་སྔོན་ཆད་གི་གནམ་ཚིག་ཚད་ཏག་ཏག་གི་ཐོན་གོ་གི། ད་བྱ་ཕྲུག་དུ་སོ་ར། ད་དེའི་ཚང་གི་མཐའ་ཀ་དུ་སོ་ནས་ཅིག་སྔར་རྒྱུ་སོ་ད་མགོ་སོ་ཅིག་ཡེ་རེ་རིག་རྒྱུ་ཡོད་ནི་ཚད། དེ་མོ་ཟིག་ག་ཐོན་ད་ཡོད་ཐ་ད། དེ་ནས་ད་ཉིན་ཚིག་ཟིག་ག་ཡང་། ད་གློ་བུར་དུ་དེའི་ཕོ་རོག་གཉིས་ཀྱིས་ཙག་སྐད་བརྒྱབ་ནི་ད་ད་འཕུར་ལྡིང་ཡིན་ནི་བཀྱག་ནི་དེའི་བ་ཕྲུག་བར་ནས་ཡར་ར་མར་ར་འཕུར་ནི་ད་བཀྱག་ནི་དེ་ནི་མི་ཉན་གི། ད་ད་གི་ཁོས་ཨོ་ད་སྡུག་ག་ཡང་མ་བཟང་ཐ། ད་ཡང་འདི་དུག་སྦྲུལ་དུ་ཐོན་དང་ད་བསམ། ཁོ་སྒོ་བུད་དུ་ནི་ད་ཞིག་བལྟས་དུས་ན་ཨ་ལུས་ཐོན། ཡང་ད་ལོ་ཁྲིག་ཁྲིག་གི་ནམ་ཚ་འདི་ཐ་དད་ཡོང་གི་འདུག་གི། ད་དེའི་དུག་སྦྲུལ་ནག་པོ་བོ་དུ་ཧ་ལས་པའི་དུག་སྦྲུལ་རོན་པོ་ཟིག་རེད་ཟེར་གི་ཟེར། དེའི་རོན་ཁྲ་དུ་སོང་ན་ད་གི་སུ་མྱི་ཟིག་གི་བླ་ཟིག་གི་རོན་ཁྲ་འདྲ་ཟིག་ཡོད་གི་ཟེར་གི་ཟེར། ད་རིང་ང་ཟིག་རེད། ད་ཧ་ལས་པ་ཟིག་རེད་ཟེར་གི་ཟེར། ད་དུ་ཡང་ཡར་ར་དེའི་བྲག་གི་ངོ་ཅི་ང་ནང་ནི་ད་ད་དུ་ནི་ཡར་ར་དེའི་བྱ་ཚང་གི་ངོ་འགུལ་ནི་ད་ཡུལ་གི་བྱ་ཚང་གི་ཁ་ཐོན་ལ་ཡོད་གི་ད། དེ་མོ་ཟིག་གི་མཚམས་མེད་ད་དེའི་བྱིའུ་དུ་སྐྱ་རི་ཡ་བོ་ཆུང་ཆུང་བོ་དུ་ད་དེའི་བྱ་ཚང་དེའི་ནང་ནས་ད་ཡར་ར་གནམ་མེད་ཟིག་འཕུར་བསྡད་དུ་ནི་ད། ད་དེའི་དུག་སྦྲུལ་གི་མགོ་ཟིག་ག་ཅིག་ཧར་འཕུར་ཚུར་འཕུར་ཟིག་འདྲ་ཐེངས་མ་གཉིས་འདྲ་ཟིག་ཡིན་ནི་ད། ད་དེའི་དུག་སྦྲུལ་གི་མགོ་ཟིག་ག་ཅིག་སྡེར་མོ་གི་ཞིག་ཁས་བཞག་ཐ་གོ་བསམ་སྐྱེད་ཟིག་ཡིན་ཐ། ད་གི་སུ་ཅིག་འཕུར་ཞོར་གི་གཅུ་ནི་འདྲ་འདྲ་ཅང་པོ་ཡིན་ནི་ད། ད་དེའི་དུག་སྦྲུལ་གི་མགོ་ཟིག་ག་ཅིག་གི་ཟིག་ཁས་མ་ཁས་ཟིག་ཡིན་ཐ་བསམ་སྐྱེད་ཟིག་མི་ཅང་མ་ཡིན་ཐ་ད། དེ་མོ་ཟིག་གི་མཚམས་མེད་ད་དེའི་དུག་སྦྲུལ་དུ། ད་དེའི་བྱ་ཚང་གི་ངོ་ནས་མར་ར་ད་བྲག་གི་ངོ་ཐར་ནི་ར་ལྷུང་ནི་ས་ཞིག་བརྒྱབ་བཏང་ཐ་ཟེར་གི་ཟེར། དེ་དུས་ད་ཨ་ཁུ་ཁོས་སོང་ནི་ད་ཞིག་བལྟས་ནི་ཡིན་ད། དེའི་དུག་སྦྲུལ་དུ་ད་གནའ་ནས་ཤི་ཚར་རོག་གི་ཟེར་གི་ཟེར། དེ་ནས་ད་དེའི་ཕོ་རོག་ཟ་བ་དེ་གཉིས་ཀྱིས་ར་ཙག་སྐད་རྒྱག་རྒྱུ་ད་འཕུར་ལྡིང་ཡེད་རྒྱུ་དེ་སོ་མཚམས་བཞག་ནི་ད་སུ་ར་ཚང་གི་ནང་ང་འཁོར་ནི་ད་ད་ཆ་ག་འདུག་གི་ཟེར་གི་ཟེར། དེ་ནས་ད་དེའི་ཕྱི་ཉིན་ནས། ད་ཡང་ཕོ་རོག་ཁུར་ཟིག་མི་མེད་གི། ཁུར་མ་བུ་བྱ་ཕྲུག་ཆ་ག་བང་ནི་དེ་ཡིན་ནི་ད་ཙིག་གི། ད་ལྟ་གི་ས་མཚམས་ས་མཚམས་སོ་ད་འཕུར་ནི་སོང་ནི་ད་ཅིག་ཟ་རྒྱུ་རེད་ཙ་དེ་ཡི་སུ་ར་ཡོང་ནི་ད་དུ་ཆ་རེ་སུ་དེ་ཡིན་ནི་འདུག་གི། ད་ཁོས་དེ་ད་ནི་ད་ཁུར་མ་བུ་མི་ཧུག་གི་མེད་གི། ད་དེའི་བྱིའུ་དུ་སྐྱ་རི་ཡ་བོ་དུ་ད་ད་ཕོ་རོག་ཁུར་མ་ཟིག་ཡང་གང་ཟིག་ག་བུད་སོང་ཟིག་ཟེར་གི་ཟེར། དེ་ནས་ད་དུ་ཕྱིན་ཉི་མ་10་ཁ་ཟིག་ག་ཧུག་གི་དེའི་ཕོ་རོག་དུ་ཡོང་རྒྱུ་མ་བོ་ད་དེ་མོ་ཟིག་གི་ད་ཉིན་ཚིག་གང་ཟིག་གི་ ཐོན་དང་ཐ་ཟེར་གི་ཟེར། དེ་ནས་ནི་ད་དེ་ཕོ་རོག་བཟའ་བ་གཉིས་ཀས་ད་བྱ་ཕྲུག་ཆ་ག་ཡར་ར་གསོས་ནི་དེ་ཡིས་ད་གི་ད་བྱ་ཕྲུག་ཆ་ག་ར་ལག་འཁྱག་ས་མཚམས་ཟིག་གི་ནི་ད་དེའི་ཚང་གི་ཁ་རི་ཁ་ད་སི་ར་བུད་ནི་ད་ད་མཚམས་ཟིག་གི་ནི། ད་བྱ་ཕྲུག་ཆ་གིས་ར་ད་རང་གི་འདྲ་བོ་ཐོན་ནི་ནི་ད། ད་ད་གི་ཕ་མ་སུས་གསོ་མི་དགོས་ཡ་ནི་ད། ད་རང་རང་གི་ཟ་མ་བཙལ་ཐུབ་ནི་བྱ་ཏག་ཏག་གི་ལོག་དེ་ཡི་ད་ད་ནི་ད། ད་ཆ་ག་བསྡད་ཐ་ཟེར་གི་ཟེ། དེ་མོ་གི་ད་འདབ་ཆགས་བྱ་དེ་ཚོའི་ནང་ན་ངོ་མཚར་གི་ལྟད་མོ་རིག་རྒྱུ་ཡོད་གི་ཟེར་གོ་གི། སྤྱིར་བཏང་གི་ད་དེའི་དུག་སྦྲུལ་དེ་ཕོ་རོག་གཉིས་ཀས་ངན་འཛིན་མ་ཐུབ་ན་ད་དེའི་བྱིའུ་དེ་སྐྱ་རེ་ཨ་བུ་ད། ད་ཁིར་ཀ་ཁ་ནང་ཟིག་ཤོར་མ་སོང་ན་དེའི་དུག་སྦྲུལ་ཟིག་ག་ངན་འཛིན་ཆེ་ཐུབ་བསམ་སྐྱ་ཟིག་རེད་ད། ད་ཁིར་ཀ་ལུས་དབང་འདྲ་འདྲ་བོ་གི་དེ་དུག་སྦྲུལ་བསད་ཐུབ་ནི་བྱ་ཟིག་ཡིན་གོ་གི་ཟེར་གོ་གི། དེ་ནས་ད་དེའི་དུག་སྦྲུལ་དེའི་ལོ་ཁྲིག་ཁྲིག་གི་ད་དེ་ཕོ་རོག་བཟའ་བ་གཉིས་ཀྱི་བྱ་ཕྲུག་ཆ་ག་ཟོས་སོང་འདི་ཀ་མ་བཅུག་དུས་ན། དེའི་ཕོ་རོག་བཟའ་བ་གཉིས་ཀྱི་ནང་གི་ཕྱུག་པོ་དེ་དེའི་བྱིའུ་དེ་སྐྱ་རེ་ཨ་བོ་དེ་འབུད་ནས་སོང་ཐ་ཟེར་གོ་གི། ད་དེ་གཅིག་ཐག་རིང་ཟིག་ག་ཡོད་ཤག་ཤག་རེ་མང་གི་ཉི་མ་20་ཡར་མར་ཟིག་ག་མ་ཐོན་ཐ་ཟེར་གོ་གི། དེ་ནས་ད་དེ་ཁྱི་དེ་སུ་ར་ཐོན་ནི་ནི་ད་ད་ལྟ་གི་དེའི་དུག་སྦྲུལ་དེ་བྱིའུ་དེ་སྐྱ་རེ་ཨ་བོ་དེ་བསད་དེ་ཡི་ད་དེ་ནི་ད་དེའི་ཕྱིར་ཉིན་ནས་ཡང་དེའི་ཕོ་རོག་དེ་ད་བྱིའུ་དེ་སྐྱ་རེ་ཨ་བོ་དེ་སྐྱ་ནས་སོང་ཐ་ཟེར་གོ་གི། ད་ཧ་ར་སྐྱ་དུས་ན་ཉི་མ་10་ཁ་ཟིག་མ་འགོར་ཐ་དེ་མོ་ཟིག་གི་སུ་ར་ཐོན་དང་ཐ་ཟེར་གོ་གི། དེ་ནས་ནི་བཟུང་ནི་ད་ད་ལོ་ཁྲིག་ཁྲིག་གི་ད་དེའི་ཕོ་རོག་བཟའ་བ་དེ་གཉིས་ཀྱིས་ད་དེའི་བྱ་ཚང་ནང་བྱ་སྒོང་བཞག་དེ་ཡིན་ན་ད་བྱ་སྒོང་དེ་ཚོ་ཁ་ཡག་པ་བཀད་དེ་ནས་ཡ་ར་ཡག་པ་ཡིན་ནི་ཆེ་ད་དེ་གི་ཆ་ག་འཕུར་ཐུབ་དེ་རིགས་ཡིན་ནི་ད་ཧ་གི་ད་དེའི་མགོ་མཇུག་བར་གསུམ་དེ་ཅིག་ཧ་གི་དེ་ཆ་གནོད་ཡེད་ནི་འདྲ་འདྲ་དེ་མོ་གཅིག་གཅིག་ག་མེད་དེ་ནི་ད་ལོ་ཁྲིག་ཁྲིག་གི་ད་ཆ་ག་བྱ་ཚང་དེ་སྐྱིད་པོ་ཟིག་ག་ལོག་གི་ཐ་ཟེར་གོ་གི། འོ་དེ་མོ་གི་ད་དངོས་བྱུང་གཏམ་རྒྱུད་ཙོག་གི་འདི་ཡིན་ཙི་གི་ནི་དངོས་བྱུང་ཏག་ཏག་ཟིག་ཡིན་ནི་རེད། ད་ད་ལྟ་གི་ཨ་ཁུ་ཚེ་མཚན་པ་བོ་དེའི་ད་ཁོང་རིག་གི་དངོས་སུ་དེ་མོ་མཐོང་ཐོས་མྱོང་གསུམ་དུ་ད་ལྟ་གི་སི་ར་རྒན་རྒོན་དེ་ཚོ་བཤད་ནོ་དེ་ད་རྒན་རྒོན་དེ་ཚོའི་ངག་རྒྱུན་ན་ད་དེ་མོ་ཡིན་ནི་ད་སི་ར་བཤད་རྒྱུ་ཡོད་གི་ཟེར་ནི་ད་ད་བཤད་གོ་གི་དེ་མོ་ཟིག་རེད། དེ་ནས་ཡིན་ཙི་གི་ནི་ད་འདིའི་དངོས་བྱུང་གི་གཏམ་རྒྱུད་དེ་བཤད་མཚམས་འདྲ་བོ་དེ་མོ་ཟིག་གི་འཇོག་ཨ། ད་གི་ཁྱེད་རྣམ་པ་ཐུགས་སྤྲོ་བོ་ཡོང་བའི་སྨོན་འདུན་ཞུ།